པའི་གི་ཁོ་རང་གི་དེ་འདྲས་གསུང་གི་ཡོད་ཟེར། ནང་བཞིན་རྩེད་མོ་རྩེ་ཡིན་ད་ག་རེ་ཟེར་དགོས་རེད། ཁྱོད་ད་ཁྱོད་དང་བཅས་པས། ངས་བྱང་ཆུབ་ལམ་གྱི་རིམ་པ་དེ་ཐེངས་མ་གཅིག་བཤད་འོང་དུས། ཚར་གཅིག་མར་བཤད་འོང་དུས། དེ་ནས་འཇིག་རྟེན་འདིའི་ཐོག་ལ་བཞུགས་པའི་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་རེད། བད་ཀན་སེར་པོ་འདི་གིས་དེ་ནི་ག་རེ་ཟེར་རེད། ངེད་ཀྱི་གཉིད་ཡོངས་སུ་རྫོགས་པ་དེ་སྟོན་འགྲོ་གི་འདུག་ད། འོ་དེ་གསུངས་པ་རེད། ད་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས་སྐབས་ལ། བྱས་ཙང་ང་ཚོ་གསུང་རབ་ལ་གཉིད་ཀྱི་ཡོད་མ་རེད་བ། གསུང་རབ་ལ་གཉིད་ཀྱི་ཡོད་མ་རེད་བ། གཉིད་ཡོད་མ་རེད་དེ་ག་རེ་ཟེར་དགོས་རེད། ཁ་ཤས་གསུང་རབ་ལ་གཉིད་ཟེར་གྱི་ཡོད་མ་རེད་བ། གསུང་རབ་ལ་གཉིད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་གིས་ཅིག་ལམ་གྱི་བྱང་ཆུབ་ལམ་གྱི་རིམ་པ་དེ། རེད་བ། ལམ་འབྲས་ཡིན་ཡང་འདྲ། སྐྱེས་བུ་གསུམ་གྱི་ལམ་ཉམས་ལེན་གྱི་རིམ་པ་བསྟན་པའི་བྱང་ཆུབ་ལམ་རིམ་དེ་ཐེངས་གཅིག་གསུངས་པའི་སྐབས་ལ། ཨ་ནི་འཇིག་རྟེན་འདིའི་ཐོག་ན་བཞུགས་པའི་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱིས་དྲན་ཡག་ག་རེ་དྲན་དགོས་པ་རེད་ཟེར་ན། བད་ཀན་སེར་པོ་དེ་གིས་གཉིད་ཡོངས་སུ་རྫོགས་པ་དེ་སྟོན་འགྲོ་གི་འདུག་ཟེར་དུས་སྐབས་ལ། ད་དོན་དག་དེ་དཔེར་ན་ཆ་བཞག་ན། རྒྱལ་བའི་གསུང་རབ་ཡོངས་སུ་རྫོགས་པ་དེ་གང་ཟག་གཅིག་གི་གཟུགས་ཕུང་འདྲ་བོ་གཅིག་ལ་བསམ་བློ་བཏང་པ་ཡིན་ན། དེ་ནི་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་ནང་ཚུར་བསྡུས་བཞག་འགྲོ་དུས། དེ་གི་དཔེ་ལུས་ཀྱི་ཆ་ཤས་ཀྱི་ནང་ནས་གལ་ཆེ་ཤོས་གཉིད་འདྲ་བོ་དེ་ཚུར་སྟོན་བཞག་པའི་བཟོ་འདྲ་བོ་གཅིག་ལ་གོ་དགོས་ཟེར་བ། ད་དེ་འདྲ་ཞིག་གོ་ཐུབ་པ་ཡིན་ན། དེ་ནི་གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ་ཟེར་ཡ་དེ་གོ་ཐུབ་ཀྱི་མེད་འགྲོ། གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ་ཟེར། ཚུལ་འདི་ཐོས་རེ། ཚུལ་འདི་ཐོས་རེ། བསྟན་དང་ཉན་པས་ཀྱང་། ཟེར་དུས་སྐབས་ལ་ཚུལ་འདི་ཐོས་རེ། ཐོས་རེ་ཟེར་དུས་སྐབས་ལ་ད། དུས་ཚོད་རིང་པོ་འཆད་ཉན་བྱས་པ་ཡིན་ན་དུ་བཤད་མི་དགོས་པ་བྱས་རེད་བ། དེའི་ཐུང་ཐུང་། དཔེར་ན་ཐུན་གཅིག་ཙམ་ཞིག་བསྟེན་པ་པོའི་དགེ་བའི་བཤེས་གཉེན་གྱིས་མར་བསྟེན་པ་ཡིན་ན། ད་དེ་ལ་ཕན་ག་རེ་ཡོད་རེད། བསྟེན་པ་ལ་བརྟེན་ནས་ཉན་པ་པོའི་གང་ཟག་གིས་ཉན་པ་ཡིན་ན། ཨ་ནི་དེ་ལ་ཕན་ག་རེ་ཡོད་རེད། ཅེས་དོན་ཆེན་ཆེད་དུ་ཐོས་པའི་ཕན། དོན་ཆེན་ཚུལ་འདི་ཐོས་རེ་བསྟན་དང་ཉན་པས་ཀྱང་། ད། ཚུལ་འདི་ཐོས་རེ་བསྟན་དང་ཉན་པས་ཀྱང་ཟེར་དུས་སྐབས་ལ་དོན་ཆེན་འཆད་པ་ཟེར་ཡ་དེ་བསྟན་པ་དེ་མགོ་ལ་ཡར་སྦྱར། ཐོས་པ་ཟེར་དུས་སྐབས་ལ་ཉན་པ་ལ་སྦྱར་དགོས་རེད། ཡར་མཉམ་དུ་སྦྱར་དགོས་རེད་བ། ཚུལ་འདི་ཐོས་རེ། བསྟན་པ་པོའི་གང་ཟག་དེ་གིས་དམ་པའི་ཆོས་འཆད་པ་དང་། ཉན་པ་པོའི་གང་ཟག་དེ་གིས་དམ་པའི་ཆོས་ཐོས་པ། དེ་འདྲའི་ཐོས་པ་ཡིན་ན། ཚུལ་འདི་ཐོས་རེ་འཆད་དང་ཉན་པས་ཀྱང་། དོན་ཆེན་ཆེད་དུ་ཐོས་པའི་ཕན་ཚོགས་རེད་བ། ཕན་ཚོགས། རླབས་ཆེན་སྡུད་པ་མེད་པའི་དོན་དེ་བཟུང་ཟེར་དུས་སྐབས་ལ་ད། ཚུར་བསྡུ་སྟངས་འདྲ་བོ་དེ་ག་འདྲས་སེ་བསྡུས་བསྡད་ཡོད་རེད་ཟེར་དུས་ཙ་ནས། བྱས་ཙང་། ཚུར་བསྡུ་སྟངས་འདྲ་བོ་དེ་ག་འདྲས་སེ་བསྡུས་བསྡད་ཡོད་རེད་ཟེར་དུས་སྐབས་ལ། མདོར་བསྡུས་ནས་ཞུས་པ་ཡིན་ན། རེད་བ། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་ཡོངས་སུ་རྫོགས་པ་དེ། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནང་བསྡུས་བསྡད་ཡོད་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་པའི་གི་གཞུང་དེ་བརྗོད་གཞི་གི་ཚིག་དེ་ནི་དཔེ་དེ་ཉུང་ཉུང་ཡིན་པ་ཡིན་ན་ཡང་། བརྗོད་གཞིའི་དོན་དག་དེ་དཔེ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་གི་ནང་ལ་དཔེ་དེ་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་ཡོངས་སུ། མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ་ཚུར་བསྡུས་པ་ཡིན་ཙང་ནི། དེ་ལྟ་བུའི་གི་དེ་ནི་གཞུང་དེ། གཞུང་དེ། བསྟན་པ་པོའི་གང་ཟག་གིས་དཔེ་དེ་ཐུན་རེ་ཙམ་ཅིག་མར་བསྟེན་པ་ཡིན་ན་ཡང་། གསུང་རབ་ཐམས་ཅད། རྒྱལ་བའི་གསུང་རབ་ཐམས་ཅད་མར་བསྟན་པའི་གོ་ཆོད་པ་དང་། ཉན་པ་པོའི་གང་ཟག་གིས་ཐུན་རེ་ཙམ་ཞིག་ཉན་པ་ཡིན་ན་ཡང་། དེ་ནི་རྒྱལ་བའི་གསུང་རབ་ཡོངས་སུ་རྫོགས་པའི་དོན་དག་ཉན་པའི་གོ་ཆོད་པ་ལ། ད་དེ་གོ་ཆོད་ཀྱི་ཡོད་དུས་སྐབས་ལ། ད་དེ་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དོན་ཆེན་ཆེད་དུ་ཐོས་པའི་ཕན་ཚོགས་རླབས་ཆེ་ཟེར། འཆད་པའི་ཕན་དང་ཐོས་པའི་ཕན། ཐོས་པའི་ཕན་དེ་དཔེ་དེ་རླབས་ཆེན་པོ་ག་ཚོད་ཅིག་བསྡུ་གི་རེད་ཟེར་དུས་སྐབས་ལ། ད་བསྡུ་སྟངས་འདྲ་བོ་དེ་བསམ་བློ་དེ་འདྲས་བཏང་དགོས་ས་རེད། བསྡུ་སྟངས་འདྲ་བོ་དེ་བསམ་བློ་ག་འདྲས་དེ་འདྲས་བཏང་དགོས་ས་རེད། ནམ་རྒྱུན་ང་ཚོ་ཕར་ཕྱིན་གྱི་སྐད་ཆ་བཤད་དེ་འདྲས་ཡོད་རེད་བ། ཤེར་ཕྱིན་གྱི་མདོ་གི་དོན་དག་དེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མར་བསྡུས་བཞག་པ་ཡིན་ན། ཨ་ནི་ཤེས་རབ་སྙིང་པོ་ནང་མར་བསྡུས། ཤེས་རབ་སྙིང་པོའི་དོན་དག་དེ་སྟོང་པ་བཞི་ནང་མར་བསྡུས་པའི་གསུང་གི་ར། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད། སྟོང་པ་ཉིད་ལས་གཟུགས་ཅན་མ་ཡིན་ནོ། ད་ཤེར་ཕྱིན་གྱི་མདོ་གི་རྗེས་དེ་ལ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཅིག་རེད། སྦས་དོན་མངོན་རྟོགས་ཀྱི་རིམ་པའི་དོན་ཡོངས་སུ་རྫོགས་པ་དེ་དེ་ལ་ང་ཚོ་ག་བ་ནང་བསྡུ་གི་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་ག་རེ་ཟེར་རེད། ཤེས་རབ་སྙིང་པོའི་གི་སྦས་དོན་ནང་ལ་མར་བསྡུ་གི་ཡོད་རེད། ཤེས་རབ་སྙིང་པོའི་སྦས་དོན་དེ་མར་ད་དུང་མར་བསྡུས་པ་ཡིན་ན་དེ་ནི་སྔགས་ཚིག་ནང་ལ་བསྡུ་གི་རེད། ཏདྱ་ཐཱ། ག་ཏེ་ང་ཏི་པཱ་ར་ང་ཏི་པཱ་ར་སོང་ང་ཏི་བོ་དྷི་སོང་། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་། བྱང་ཆུབ་ཀྱི་གཞི་ཚུགས་ཤིག་ཟེར་ཡ་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་རྒྱག་དགོས་ར། དེ་སྦས་དོན་ཆགས་བསྡད་ཡོད་རེད་བ། ནམ་རྒྱུན་དེ་ནས་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོའི་འགྲེལ་པ། སྐྱེས་བུ་དམ་པ་དེ་ཚོ་གིས་མཛད་བཞག་འཇོག་གི་ཤེས་རབ་སྙིང་པོའི་འགྲེལ་པ་དེ་ཚོ་གི་ནང་ལ། སྟོང་པ་བཞི་སྦྱོར་དེ་བསམ་བློ་བཏང་། ཨ་ནི་དེ་བོད་སྐད་སྔགས་ཚིག་གི་སྟོན་བཞག་འཇོག་གི། ང་རང་ཚོ་ག་རེ་ཟེར་དགོས་རེད། ལོ་ལྔ་ལ་ཕར་སྦྱངས་འོང་དུས་སྐབས་ལ་ད་ཤེར་ཕྱིན་གྱི་མདོ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཡོངས་སུ་རྫོགས་པའི་དེ་ནི་པའི་སྒོམ་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ཐོས་པ་དང་བསམ་པའི་སྐུ་མཆེད་འོག་རེད། དེ་ནང་བཞིན་བྱས་བྱས་འདི་ཡང་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་ཡོངས་སུ་རྫོགས་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནང་བསྡུས་ཏེ་ཡོད་རེད། དེ་ཡང་ཉམས་ལེན་གྱི་རིམ་པ་དང་སྦྱར་ནས་བསྡུས་ཏེ་ཡོད་རེད། ད་དཔེར་ན་བྱང་ཆུབ་ལམ་གྱི་སྒྲོན་མ་ལྟ་བུ་ཅིག་ཡིན་ན་གཞུང་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། ད་ནང་ང་ཚོ་རྗེ་ཙོང་ཁ་པ་ཆེན་པོས་བརྩམས་པའི་ལམ་རིམ་ཉུང་ངུ་དང་ལམ་རིམ་བསྡུས་བསྡུས་ལྟ་བུ་ཅིག་ཡིན་ན་གཞུང་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་དེ་ལྟ་བུའི་གཞུང་དེ་པས་ག་རེ་ཟེར་དགོས་རེད། འཆད་པ་པོ་གཅིག་གིས་ཡག་པོ་སྟོན་པ་པོ་གཅིག་གིས་ཆེས་ཡག་པོ་ཅིག་འཆད་པ་ཡིན་ན། འཆད་པ་དེ་གིས་ག་རེ་ཟེར་དགོས་རེད། རྒྱལ་བའི་གསུང་རབ་ཐམས་ཅད་མར་འཆད་པའི་གོ་ཆོད་པོ་ཡོད་པ་དང་། ཨ་ནི་ཉན་པ་པའི་གང་ཟག་དེ་ཚོ་གིས་ཀུན་སློང་རྣམ་པར་དག་པའི་ཐོག་ནས་ཉན་པ་ཡིན་ན། རྒྱལ་བའི་གསུང་རབ་ཀྱི་དོན་དག་ཡོངས་སུ་རྫོགས་པ་མར་དེ་བསྡུས་ནས་ཉན་པའི་གོ་ཆོད་པོ་ཡོད་དུས་སྐབས་ལ། ད་དེ་འདྲའི་དེ་ལ་དེ་ནི་པས་ག་རེ་ཟེར་དགོས་རེད། ཚོགས་རླབས་ཆེན་པོ་བསགས་ཀྱི་རེད། ཚོགས་རླབས་ཆེན་པོ་བསྡུ་གི་རེད། ད་བསྡུ་སྟངས་འདྲ་བ་དེ་ཕལ་ཆེར་འདི་འདྲའི་འདྲ་བའི་བསམ་བློ་གཏོང་དགོས་ཀྱི་རེད་བསམ་གྱི་འདུག་ཚུལ་འདི་མཐུན་རིང་གཏེར་དུ་ཉན་པས་ཀྱང་། ཨ་ནི་དོན་ཆེན་ཆེད་དུ་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་བསྡུས་པ་ངེས་པས། གཏན་འཁེལ་བ་རེད། ཚོགས་རླབས་པོ་ཆེ་བསྡུ་གི་ཡོད་རེད། ཚོགས་རླབས་པོ་ཆེ་བསྡུ་གི་ཡོད་རེད། རླབས་ཆེན་བསྡུས་པ་ངེས་པས། དོན་དེ་བསམ་ཟེར་དུས་སྐབས་ལ་དེ་འདྲའི་ཡིག་ཚང་ནས་ད། བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་ལ། ཨ་ནི་ཉམས་ལེན་བྱེད་དགོས་རེད། ཐོས་བསམ་བྱེད་དགོས་རེད། དོན་དག་བསམ་དགོས་རེད། རེད་བ། ཨ་ནི་ག་ལ་བསམ་ནས་སྒོམ་དགོས་རེད་ཟེར་ཡག་གི་དེ་ཡིན་ས་རེད། རླབས་ཆེན་བསྡུས་པ་ངེས་པའི་དོན་དེ་གསུངས་ཟེར། ད་འདི་གི་དེ་ནི་པས་ག་རེ་ཟེར་དགོས་རེད། ད་གིན་ག་རེ་གོ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་དང་། འགྲོ་ས་འདྲ་བོ་དེ་འདི་ཁ་ཐུག་འགྲོ་དགོས་རེད། འགྲོ་ས་དེ་འདི་ཁ་ཐུག་ད་འགྲོ་དགོས་པའི་སྐད་ཆ་ཡིན་ས་རེད། ད་འདི་ལ་ང་ཚོ་ག་རེ་ཟེར་དགོས་རེད། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་ལ། ང་ཚོ་དེ་ད་ངས་འདི་ལམ་རིམ་ཆེན་མོའི་ས་བཅད་ད་གཙོ་ཆེ་བ་ཁ་ཤས་ཤིག་མར་སྦྱར་ན་རེད་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་ལ་དེ་ནི་ཆོས་ཉན་པའི་ཚུལ་དང་བཤད་པའི་ཚུལ་དང་མཇུག་བསྡུ་བ་བྱས་ནས་གསུངས་ཡོད་རེད། ད་དང་པོ་ཆོས་ཉན་པ་དེ་ལ་ཨ་ནི་ཆོས་ཐོས་པའི་ཕན་ཡོན། ཆེད་དུ་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ། དེ་ནས་ཆོས་ཉན་པ་དངོས། ས་བཅད་དེ་འདྲ་ཅིག་གསུངས་ཡོད། ད་དང་པོ་ཆོས་ཐོས་པའི་དེ་རེད། ད་ཆོས་ཉན་པའི་ཚུལ་དེ་ལ་ཐ་མ་ཆོས་ཉན་པའི་ཚུལ་དེ་ལ་དེ་ནི་ང་ཚོ་ནང་ཆོས་ཡོངས་གྲགས་ཀྱི་འགལ་རྐྱེན་གནད་ཀྱི་རྐྱེན་གསུམ་སྤོང་བ་དང་དེ་ནི་མཐུན་རྐྱེན་ག་རེ་ཟེར་འདུ་ཤེས་དྲུག་རེད་བ། འདུ་ཤེས་དྲུག་བསྟེན་པ་ལ་སོགས་པ་དེ་འདྲ་ཡོད་རེད། ཁོ་མ་རྒྱག་དུས་དེ་འདྲ་ཐོག་རྒྱག་དགོས་ས་རེད། ད་དེ་ན་ནི་དང་པོ་རེད་བ། དེ་ན་ནི་དང་པོ་དཔེར་ན་ཆོས་ཐོས་པའི་ཕན་ཡོན་ཅིག་ཡོད་རེད་བ། ད་ཆོས་ཐོས་པའི་ཕན་ཡོན་ཟེར་དུས་སྐབས་ལ། རྗེ་ཙོང་ཁ་པ་ཆེན་པོས་དེ་འདྲ་གསུངས་འདུག་བ། ད་འདི་ནང་དུ་ས་བཅད་མ་གཏོགས་ཡོད་མ་རེད། ངས་ད་ལྟ་ལག་པ་ན་ཡོད་དེ་ཡང་འདི་ནང་། ཆོས་ཐོས་པའི་ཕན་ཡོན་དེ་ལ་དེ་ནི་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ག་རེ་ཟེར་དགོས་རེད། ཐོས་པའི་མཚང་གིས་ལུས་བཀྲུས་བྱེད། ཨ་ནི་ཐོས་པས་ཆོས་རྣམས་ཤེས་པར་བྱེད། ཐོས་པས་སྡིག་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་སྒྲུབ། ད་དེ་དོན་ཆེན་པོ་ཞེ་པོ་ཅིག་རེད་འདུག་བ་ད། ང་རང་ཚོ་དང་པོ་དང་པོ་ག་རེ་བྱེད་དགོས་རེད་ཟེར་ན། གཞུང་ལུགས་དོན་དག་གང་ཅི་ཅིག་ཡིན་ན་ཡང་སོ་སོའི་སེམས་ལ་གོ་བ་ཆགས་པ་དང་། རྟོགས་པ་དང་དེ་འདྲ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། རེད་བ། ཐོས་དགོས་རེད་བ་མ་རེད་པས། དང་པོ་ད་དཔེར་ན་གོ་རིམ་འདྲ་བོ་བྱས་ན། རང་རྒྱུད་ལ་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་རྒྱུད་ལ་སྐྱེས་པ་ལ་ཉམས་རྟོགས་འདྲ་བོ་ཅིག་རྒྱུད་ལ་སྐྱེས་པ་ལ། དང་པོ་ཉིད་ལ་སྒོམ་དགོས་རེད། སྒོམ་པ་ལ་དེའི་སྔ་རོལ་དེ་ལ། བསམ་པ་ཉིད་ལ་འགྲོ་དགོས་རེད་བ། བསམ་པ་ལ་དེའི་སྔ་རོལ་དེ་ལ་ག་རེ་ཟེར་དགོས་རེད། བསམ་པའི་ཐོག་ནས་ཨ་ནི་དཔེ་གཞུང་དེ་ལ་གོ་བ་ཡག་པོ་ཅིག་ཆགས་པ་ལ་དེའི་སྔ་རོལ་དེ་ལ་ཐོས་པ་ངེས་པར་དུ་ཉིད་ལ་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་ནི་ཐོས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་དཔེ་ད། གཞུང་ལུགས་ཀྱི་དོན་དག་གང་འདྲ་ཅིག་ན་ཡང་དང་པོ་ཤེས་པར་བྱེད་པའི་ཐབས་འདྲ་བོ་དང་པོ་དེ་རེད་བ། ཐོས་པས་ཆོས་རྣམས་ཤེས་པར་བྱེད་ཟེར། ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་དུས་སྐབས་ལ་ཆོས་ཐོས་འོང་དུས་སྐབས་ལ་དེ་ནི་ང་ཚོ་དགེ་སྡིག་གི་བླང་དོར་དང་། རེད་བ། དེ་དང་དེ་མ་ཡིན་པའི་རྣམ་པ་འབྱེད་འོང་དུས་སྐབས་ལ་ཨ་ནི་ཁོ་ཕར་སྤོང་དགོས་ཡ་དང་། ཚུར་བླང་དགོས་ཡ་གི་རྣམ་གཞག་དེ་གསལ་པོ་བྱས་ནས་ཤེས་འོང་དུས་སྐབས་ལ་ཨ་ནི་ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དེ་མ་ཡིན་པ་སྤོང་ཟེར་ཡ་དེ་ད་ག་རང་རེད། ཨ་ནི་དེ་གསུམ་པོ་དེ་ད་གནས་སྐབས་ཀྱི་དགོས་པ་དེ་བྱེད་རེད་བ། མཐར་ཐུག་གི་དགོས་པ་འདྲ་བོ་བྱས་ན་ཨ་ནི་ཐོས་པས་མྱ་ངན་འདས་པ་སྒྲུབ། དེ་ཆགས་བསྡད་ཡོད་རེད་བ། དེ་རེད། ད་དེ་མ་ཡིན་པའི་དེ་ནི་ང་ཚོ་ད་མང་པོ་ཡོད་རེད་ད། དཔེར་ན་ཆ་བཞག་ན། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཆོས་ནོར་གྱི་མཆོག། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐ་ཚིག་མན་ངག་བསྟན་པའི་གྲོགས་ཀྱི་མཆོག། ག་ས། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། གནས་པ་མེད་པའི་མྱ་ངན་ནད་ཀྱི་སྨན། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག། དེ་ནི་ག་ས། ག་ས་ད། གྲགས་དང་དཔལ་དང་རྟེན་གྱི་མཆོག་ཀྱང་ཡིན་རེད་པས། ཡ་རབས་ནོར་དང་ཕྲད་ན་སྐྱེས་ཀྱི་མཆོག་ཚོགས་བསགས་ན་མཁས་པ་མགུ་བར་བྱེད། ད་དེ་ཚོ་ད། ཆོས་ཐོས་པའི་ཕན་ཡོན་དེ་རེད་ད། ཆོས་ཐོས་པའི་ཕན་ཡོན་འདྲ་བོ་ཅིག་ད་དེ་དེ་ཅིག་སོང་ན། ཆེད་དུ་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ། ཆེད་དུ་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་ཡ་དེ་དེ་རེད། ཐོས་བྱ་གི་ཆོས་དེ་རྩ་ཆེན་པོ་བརྩི་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་ཆོས་སྐད་ཅིག་རྩ་ནས་དང་པོ་དང་པོ་ཆོས་དེ་ཚོ་གང་ག་དཔེ་མེ་ཏོག་དང་བདུག་སྤོས་དེ་འདྲ་གི་སྤྱན་དྲངས། ཆོས་སྨྲ་བ་ཟེར་དུས་སྐབས་ལ་ཁོ་ཆོས་བསྟན་པ་པའི་གང་ཟག་དེ་ག་ཚོད་ཙམ་ཅིག་གི་ཁོ་སྐྱོ་བོ་ཅིག་ཡིན་ན་ཡང་ཆོས་བསྟན་དུས། བསྟན་མཁན་གང་ཟག་དེ་ཡང་ཏོག་ཙམ་ཅིག་གི་ཡང་ཁྲི་མཐོན་པོ་འདྲ་བོ་ཅིག་ལ་བཞག་ཆོས་ཉན་པའི་གང་ཟག་དེ་ཚོ་བླ་མ་རྩ་ཆེན་པོ་ཡིན་ན་འོག་བསྡད་དགོས་ཟེར་ད། བྱ་སྤྱོད་ཕ་བོ་ཁ་གི་དེ་འདྲ་གསུངས་འདུག་ཨ། དེ་རིང་སང་ཉིན་འགའ་ཞིག་འགའ་ཞིག་གིས་བླ་མ་ཆེན་པོ་ཡིན་ཟེར་དུས་སྐབས་ལ་བླ་མ་དེ་ཁྲི་སྒང་ལ་ཡར་བཞག་དགེ་རྒན་དེ་འོག་ལ་བསྡད་བྱས་ཡར་ཆོས་བསྟན་དེ་ཚོ་ཁྱོན་ནས་འདུལ་བ་དང་མཐུན་གྱི་མ་རེད། གཞུང་ལུགས་ཆེན་པོ་དང་མཐུན་གྱི་མ་རེད་གསུངས་ད། ཁོ་ནམ་རྒྱུན་རྒྱུན་ལྡན་ག་རེ་བྱེད་ཀྱི་ཡོད་ན་ཡང་ཆོས་བསྟན་དུས་རྩ་ནས་ཆོས་བསྟན་པ་པའི་གང་ཟག་དེ་མཐོ་བ་ལ་ཡར་བསྡད་དགོས་རེད། དེ་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་དེ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་འདི་སྐབས་ལ་བཅོམ་ལྡན་འདས་རང་ཉིད་ཀྱིས་དེའི་སེང་གེ་ཡི་ཁྲི་བཤམས་པ་ལ་བཞུགས་ཟེར་འདུག་བ། ངས་ཁྱེད་ཚང་མ་ང་ཚོ་བླ་མ་གཅིག་གིས་ཁོ་རང་ཁྲི་མཐོན་པོ་གཅིག་ཁོ་རང་བརྩིགས་དེ་ནས་མི་ལྟ་ན། མི་ནི་བདེ་པོ་མཐོང་གི་མ་རེད་བ། ཡིན་ན་ཡང་དེ་ཆོས་ལ་གུས་པ་བྱེད་པའི་ཆེད་དུ་རེད་ཅེས་དེ་གསུངས། ད་ཆེད་དུ་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་ཡ་དེ་ད་ག་འགྲིག་མི་འགྲོ། ཨ་ནི་ད་ཆོས་ཉན་པའི་ཚུལ་དེ་ལ། འགག་ཆེན་གནད་ཀྱིས་རྗེས་སུ་སྤོང་ཟེར་དུས་སྐབས་ལ་གནད་ཞབས་ཏོག་གནད་དྲི་མ་ཅིག་གནད་ཁ་དགོས་གསུངས་དེ་རེད་བ། མཐུ་ཆེན། ག་རེ། མཐུ་ཆེན་འདུ་ཤེས་དྲུག་མཐུ་ཆེན་འདུ་ཤེས་དྲུག་དེ་ག་རེ། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། དེ་ནས་ག་རེ་ཟེར་དགོས་རེད། ད་ཆོས་ཉམས་ལེན་བྱེད་པ་དེ་ལ་ནད་གསོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་ལྟད་མོའི་འདུ་ཤེས། དེ་ནས་རྒྱལ་བའི་མཁྱེན་བརྩེ་ཡིད་ལ་གནས་པའི་འདུ་ཤེས། ད་དེ་འདྲའི་དགོས་ཡོད་ས་རེད་ཡ། ད་དེ་འདྲའི་འདྲ་བོ་ཅིག་བྱས་རེད་བ། དེ་འདྲའི་འདྲ་བོ་ཅིག་བྱས། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ནས་དེ་ནས། ད་ཆོས་བཤད་པའི་ཚུལ་ཟེར་ཡོང་དུས་སྐབས་ལ་ཆོས་བཤད་པའི་ཚུལ་དེ་ལ་དེ་ནས་བཤད་པའི་ཕན་ཡོན་འདྲ་བོ་དེ་ཚོ་ཕན་ཡོན་20་འདྲ་བོ་དེ་འདྲ་གསུངས་འདུག་ཨ། བསྟན་པ་དང་ཆོས་ལ་རིམ་གྲོ་བྱེད་པ། བསམ་པ་དང་བརྗོད། བསམ་པ་དང་ག་རེ་ཟ། སྦྱོར་བའི་བཤད་ཚུལ། དེ་གལ་ཆེན་པོ་ཡིན་ས་རེད། ད་བསམ་པ་དང་སྦྱོར་བའི་བཤད་ཚུལ་ཟེར་ཡ་དེ། བསམ་པ་དང་སྦྱོར་བའི་བཤད་ཚུལ། ད་བསམ་པ་དེ་ག་འདྲ་ཅིག་དགོས་རེད་ཟེར་ན། གཅིག་དེ་ཕན་པའི་བསམ་པ་ཅིག་དགོས་རེད། དང་པོ་དེ། གཉིས་པ་དེ་ལ་ག་རེ་ཟེར་ན་ལས་དང་གྲགས་པ་ལ་མི་ལྟ་བ་ལ་སོགས་པ་ད་དེ་ཚོ་གཙོ་ཆེ་བ་དེ་ཆགས་བསྡད་ཡོད་རེད་བ། བསམ་པ་ཟེར་ན་དེ་རེད། དེ་ནས་སྦྱོར་བའི་བཤད་ཚུལ་ཟེར་ཡོང་དུས་སྐབས་ལ་དེ་ནས་ང་ཚོ་ཡང་མར་ཆོས་བཤད་པའི་གི་ཐབས་ལམ་གྱི་བཟོ་འདྲ་བོ་དེ་ག་འདྲ་ཅིག་དགོས་རེད་ཟེར་དུས་ཁོ་ག་རེ་ཟེར་དགོས་རེད། གདུལ་བྱའི་བློ་དང་མཚུངས་པ། འོ་ཅི། ག་རེ་ཟེར་དགོས་རེད། དེ་འདྲ་གསུངས་པ། སྐད་ཆ་མར་བཤད་ཡོང་དུས་སྐབས་ལ་དེ་ནས་དཔེ་སྨྲ་བ་དག་པ། གོ་བརྡ་ཡག་པོ་འཕྲོད་ཐུབ་མཁན། རེད་བ། ཨ་ནི་ཅིག་ཚིག་རྩུབ་དེ་འདྲ་མེད་པ། ཡང་འགའ་ཞིག་འགའ་ཞིག་ཅིག་བསྟན་ཡོང་དུས་སྐབས་ལ་སོ་སོ་ལ་མ་དགའ་ས་ནས་ཟུར་ལ་ཟུར་ཟ་བྱེད་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་མེད་པ། འོ་ད་དེ་འདྲ་རེད། ད་སྦྱོར་བའི་བཤད་ཡ་འདྲ་བོ་དེ་ད་དེ་འདྲ་ཡིན་ས་རེད། ད་ག་སེ་འགྲིག་མི་འགྲོ་བ། གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ། ཚུལ་འདི་ཐུན་རེ་བསྐྱར་དུ་ཉན་པར་འགྱུར། དོན་ཆེན་ཆེད་དུ་ཐོས་པའི་ཕན་ཡོན་སོགས། རླབས་ཆེན་བསྡུས་པ་ངེས་པའི་དོན་དེ་བཟུང་ཟེར། ད་དེ། དེ་ཡན་ཆད་དེ་ང་ཚོ་དེ་ཡིན་ད། ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར་ད་དེ་ཡིན་ད། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་དེ་རེད། ད་དེ་ངས་དེ་རིང་མཛུབ་མོ་རི་སྟོན་འདྲ་བོ་བྱས་རེད་བ། དེ་ནི་ཁྱོད་རང་ཚོ་འདིའི་དོན་དག་དེ་ནི་འདིའི་དོན་དག་དེ་གི་ནང་ལ་དེ་ནི་བི་གའི་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་པོ་གིས་གཙོས་པའི་ལམ་རིམ་གཞན་པ་དེ་ཚོ་འདིའི་སྐོར་ལ་སྦྱང་ཐུབ་པའི་རྒྱབ་སྐྱོར་ཡོད་རེད་ད། དེའི་ཆེད། ད་གསུམ་པ་གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་དེ་ལ། གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་དེ་རེད། ད་དེ་འོག་དེ། ད་གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་དེ་ལ། གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་འདི་གསུངས་འདུག་བ། དང་པོ་ནི་འདི་གསུངས་འདུག་བ། ད་ང་ཚོ་ས་བཅད་བྱེད་དུས་བི་གའི་ལམ་རིམ་ནང་བི་གའི་ས་བཅད་བྱེད་དུས་སྐབས་ལ། གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་དེ་ལ། དེ་ཟེར། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་ཟེར་ནས་ས་བཅད་གཉིས་ཡོད་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་ཟེར་ནས་ས་བཅད་གཉིས་ཡོད་རེད། ས་བཅད་གཉིས་ཡོད་དུས་ཙ་ནས་ད་འདི་ནས་འགོ་བཙུགས་ཏེ་དེ་ནས་ཁ་ཚུར་གོང་དུ་ཞུས་ཚར་བ་ཡིན། དེ་ནས་འདུ་ཤེས་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་རུ་ཟེར་ཡ། འདི་ནས་འགོ་བཙུགས་ཏེ་དེ་ནས་མི་དགེ། ག་རེ་ཟེར། ཤོ་ལོ་ཀ་40་43་བར་དུ་རེད་འདུག་ཨ། དེའི་བར་དུ་ད་ལམ་རིམ་གྱི་དེ་ནས་གཞུང་དངོས་གཞི་དེ་ཆགས་བསྡད་ཡོད་རེད། དེ་གི་མི་སློབ་པའི་ཟུང་འཇུག་བར་དུ། ལྷག་མཐོང་ནས་མི་སློབ་པའི་ཟུང་འཇུག་བར་དུ། མགོ་བཤེས་གཉེན་བསྟེན་ཚུལ་ནས་ང་ཚོ་ནམ་རྒྱུན་མཇུག་ལྷག་མཐོང་གི་བར་དུ་སོང་ན་གཅིག་དང་། མཇུག་མི་སློབ་པའི་ཟུང་འཇུག་བར་དུ་སོང་ན་གཅིག་ཡོད་ར། མཇུག་མི་སློབ་པའི་ཟུང་འཇུག་བར་དུ་སོང་ན་འགྲིག་གོ་རེད། ད་དེའི་བར་གྱི་དེ་ནི་པའི་དོན་དག་ཡོངས་སུ་རྫོགས་པ་འདི་ཟེར་ཏེ་འདི་ནང་བསྡུས་ཏེ་ཡོད་རེད། དེ་ནས་འདི་ལ་ང་ཚོ་ད་གིན་ས་བཅད་མར་ཕྱེ་འོང་དུས་སྐབས་ལ་ལམ་གྱི་རྩ་ལམ་གཉིས་བསྟན་པའི་ཚུལ་དང་། བརྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་ཟེར་དོ། དེ་ཟེར་དུས་སྐབས་ལ། ད་ང་ཚོ་འདི་གཞུང་དུ་སྦྱངས་ན་ཕལ་ཆེར་འདི་འདྲ་ཡིན་ས་རེད་བསམ་གྱི་འདུག་གཞུང་དུ་གཅིག་སྦྱངས་པ་ཡིན་ན་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ད་ས་བཅད་གལ་ཆེ་བ་འདི། ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་དང་། དེ་ནས་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། ཨ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་འདུག་ག་ད་རྩ་ཚིག་ལ་གཟིགས་ཡ། དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་ཟེར་ཡ་དེ་གི། བཤེས་གཉེན་དང་གི་ས་བཅད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བརྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་གཉིས་ཀྱི་ནང་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ། དེ་ནས་བཤེས་གཉེན་བསྟེན་པའི་ཕན་ཡོན་དེ་འདི་བསྟན་དགོས་རེད། དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲིག་པ་ཟེར་ཡ་དེ་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཕན་ཡོན་དེ་དེ་གི་དམིགས་སུ་བསྟན་ནས། མ་བསྟེན་པའི་ཉེས་དམིགས་དེ་དེ་གི་ཤོད། མ་བསྟེན་པའི་ཉེས་དམིགས་དང་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་དེ་གི་ཤོད་དེ་ལ་ཡོད་རེད། ཤོད་དེ་དེ་ལ་ཡོད་རེད། དེ་འདྲ་སོང་ཤོད་དེ་དེ་ལ་ཡོད་རེད། དེ་ནས། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་བསྟེན་བཤེས་གཉེན་ཟེར་དུས་རྗེ་ཙོང་ཁ་པ་ཆེན་པོའི་ས་བཅད་དེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་རྩ་བ་ཟེར་ཡ་ཞིག་འདུག་བ། དེ་རྩ་བ་ཟེར་ཡ་དེ་གི་དོན་དག་དེ། ཨ་ནི་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་བསྟེན་བཤེས་གཉེན་ཟེར་ཡ་དེ་གི་དེ་ནི་ལམ་གྱི་རྩ་བ་ཟེར་ཡ་དེ་གི་ད་རྩ་བ་ཡུལ་དུ་གོ་དེ་འདི་ཤེས་དགོས་རེད། རྩ་བ་ཡུལ་དུ་གོ་དེ་འདི་ཤེས་དགོས་རེད། དེ་ནས་ག་རེ་ཟ། བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རེད་ཟེར་དུས་སྐབས་ལ། ད་བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རེད་ཟེར་དུས་སྐབས་ལ། དེ་ནས་ད་གིན་བསམ་པས་བསྟེན་ཚུལ་དེ། བསམ་དང་ཟེར་དུས་བསམ་པས་བསྟེན་ཚུལ་དེ་རེད། སྦྱོར་བ་ཞེས་པའི་ཚིག་དེ་གིས་དེ་ནི་སྦྱོར་བས་བསྟེན་ཚུལ་བསྟན་དགོས་རེད། སྦྱོར་བ་ཞེས་པའི་དེ་གིས་སྦྱོར་བས་བསྟེན་ཚུལ་དེ། བསམ་དང་སྦྱོར་བ་ཟེར་ཡ་ཅིག་འདུག་དེ་གིས་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་དེ་མིན། ད་བསམ་པས་བསྟེན་ཚུལ་དེ་འོག་དེ་རེད། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་མཐོང་གི། བསམ་གྱིས་ཤེས་པས་མི་གཏོང་བ་ཟེར་ཡ་དེ་བསམ་པས་བསྟེན་ཚུལ་གྱི་གཙོ་ཆེ་ཤོས་དེ་རེད། བཀྲ་ཤིས་སྒྲུབ་པའི་མཆོད་པ་ཟེར་ཡ་དེ་གི་སྦྱོར་བས་བསྟེན་ཚུལ་གལ་ཆེ་ཤོས་དེ་རེད། དཔེར་ན་ང་ཚོ་སྦྱོར་བས་བསྟེན་ཚུལ་གྱི་ནང་ནས་ནི་ཟང་ཟིང་དང་བསྙེན་པ་འབུལ་བའི་ཚུལ་གྱིས་བསྟེན་པ། བཀུར་སྟི་རིམ་གྲོ་གི་ཚུལ་གྱིས་བསྟེན་པ། བཀྲ་ཤིས་སྒྲུབ་པའི་མཆོད་པའི་གི་དེ་ནི་བསྙེན་པའི་སྒོ་ནས་བསྟེན་པ་སོགས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཐ་མ་ཡིན་ཟེར་བ། དེ་བླ་མ་ལ་ཁོ་ག་རེ་ཟེར་དགོས་རེད། ཅིག་ཅ་ལག་དང་དངོས་པོ་འབུལ་ནས། སྦྱོར་བས་བསྟེན་ཚུལ་གཅིག་ཡོད་རེད་བ། དེ་ཕལ་པ་དེ་རེད། དེ་ལས་ཀྱང་ད་ལྟ་ཁོ་རང་བླ་མའི་མདུན་ལ་བསྡད་ཀྱི་དེ་ནས་བླ་མ་ལ་ཁོ་རང་གི་ཞབས་ཕྱི་ཞུ་ཡ་ཅིག་ཡོད་རེད་བ། དེ་གཉིས་པ་དེ་རེད། ད་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན་བཀའ་བཞིན་སྒྲུབ་པ། བླ་མས་ཇི་ལྟར་བཀའ་སྩལ་བ་ནང་བཞིན་སོ་སོའི་དཔེ་དེ་བཀའ་ཇི་མ་ཇི་བཞིན་སྒྲུབ་ཡ་ཅིག་ཡོད་རེད་བ། ད་དེ་མཆོག་ཏུ་གྱུར་པ་དེ་རེད། བཀའ་བཞིན་སྒྲུབ་པ་དེ་ཐ་མ་དེ་ལ་སླེབས་ཀྱི་འདུག་བ། དེ་སྦྱོར་བས་བསྟེན་ཚུལ་དང་པོ་གཉིས་པོ་དེ་ལོ་རེ་དེ་དེ་གི་ཚིག་དངོས་སུ་ཟིན་གྱི་ཡོད་མ་རེད། ཐ་མ་དེ་ལས་འགོ་རེད། དེ་ནང་བཞིན་བྱས་བྱས་ང་ཚོ་ད་བསམ་གྱིས་ཤེས་པས་མི་གཏོང་བ་དེ་བསམ་པས་བསྟེན་ཚུལ་མཆོག་ཏུ་གྱུར་པ་དེ་རེད། དེ་དེ་ལ་ཐོན་དགོས་རེད། དེ་ཟེར་དུས། ད་གིན་ང་ཚོ་ས་བཅད་ལ་སྦྱར་ཏེ་ཏག་ཏག་རེད་ཡང་འདུག་ལམ་གྱི་རྩ་བ། བཤེས་གཉེན་བསྟེན་པའི་ཚུལ་དང་ཟེར་ཡས་དང་། བཤེས་གཉེན་བསྟེན་པའི་ཚུལ་བརྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ། བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་ཡ་དེ་ད་གིན་གོང་མ་དེ་ནང་འགྲོ། དེ་ནས་བཤེས་གཉེན་བསྟེན་ཚུལ་དེ་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་དེ་ཚིག་དེ་ནང་ཐོན་གྱི་འདུག་བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རེད་ཟེར། བསམ་པས་བསྟེན་ཚུལ་དེ་བསམ་གྱིས་ཤེས་པས་མི་གཏོང་བ་དེ་གཙོ་བོ་དེ་བྱས། སྦྱོར་བས་བསྟེན་ཚུལ་དེ་མང་པོ་ཡོད་པའི་ནང་ནས་དེ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་བསྙེན་པར་བྱེད་ཡ་དེ་སྦྱོར་བས་བསྟེན་ཚུལ་མཆོག་ཏུ་གྱུར་པ་དེ་ཆགས་བསྡད་ཡོད་རེད། འོ་དེ་ད་གིན་ས་བཅད་དེ་ནང་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཀྱི་ནང་ནས་ད་ག་རེ་ཟེར་དགོས་རེད། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་འགྲོ་གི་རེད། ད་དེ་ཧ་གོ་འདུག་ད། དེ་ནས་ལམ་གྱི་རྩ་བ་ཟེར་ཡ་དེ་གི་དོན་དག་དེ། དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ཟེར་ཡ་དེ་རེད། དེ་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། ད་རྩ་བ་ཡིད་རྟོན་འདྲ་པོ་དེ། རྩ་བ་ཡིད་རྟོན་འདྲ་པོ་དེ་ག་རེ་ཆགས་འདུག་ཟེར་ན། ད་ང་ཚོ་འོག་ནས་ཡང་བརྩིས་པ་ཡིན་ན། དཔེར་ན། ཐར་པ་དང་ཐམས་ཅད་མཁྱེན་པའི། ད་གོ་བདེ་བོ་བྱས་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རང་རྒྱུད་ལ་ཐོབ་པ་ལ། ག་རེ་དགོས་ཀྱི་རེད་ཟེར་ན། དེ་ཐོབ་པར་བྱེད་པའི་དེ་ནི་ཐོབ་བྱའི་འབྲས་བུ་དང་། ཨ་ནི་ཐོབ་བྱེད་ཀྱི་ལམ་དེ་ག་རེ་ཟེར་དགོས་རེད། ཐོས་བསམ་གྱིས་གཏན་ལ་འབེབས་དགོས་རེད་བ། བསམ་བྱུང་གིས་ད་སྒོམ་དགོས་རེད་བ། ལས་དང་པོ་ངེས་རུ་སྒོམ་དགོས་རེད་བ། རང་རྒྱུད་ལ་སྐྱེས་ནས་སྒོམ་དགོས་རེད་བ། སྒོམ་པ་ལ་དེའི་སྔ་རོལ་དུ་ཨ་ནི་བསམ་བྱུང་གིས་གཏན་ལ་འབེབས་དགོས་རེད་བ། བསམ་བྱུང་གིས་གཏན་ལ་འབེབས་པ་ལ་ཨ་ནི་དེའི་སྔ་རོལ་དུ་ཐོས་པ་སྔོན་ལ་འགྲོ་དགོས་རེད་བ། ཐོས་བྱུང་གི་ཤེས་རབ་ཀྱིས་གོ་བ་རྙེད་པ་ཞིག་དགོས་རེད་བ། ཐོས་བྱུང་གི་ཤེས་རབ་ཀྱིས་གོ་བ་རྙེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཐོས་དགོས་རེད་བ། ཐོས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཐོས་ཡུལ་དེ་ སོ་སོའི་གི་དེ་ནས་དགེ་བའི་བཤེས་གཉེན་གྱི་མདུན་ནས་ཐོས་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་ཐོས་དགོས་རེད། བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་ཐོས་དགོས་དུས་ཙང་ནས།